ཚོ་སྔོན་གྱི་དུས་སུ་རེད། ང་ཚོའི་ཕ་མ་དུས་སུ་རེད། ང་ཚོའི་སེམས་ཐག་དུས་སུ་རེད། ཁྱེད་རང་གི་ཤེས་གི་ཡོད་པས། ཁྱེད་རང་གི་ཤེས་གི་ཡོད་པས། མགོན་སྐྱབས་དེ་གོང་ས་མཆོག་རེད། ཐ་མ་དེ་གོང་ས་མཆོག་རེད། མཚོན་རྟགས་དེ་གོང་ས་མཆོག་རེད། ཁོང་ནི་ང་ཚོ་བོད་མིའི་ཚུལ། གཅིག་སྒྲིལ་གྱི་མཚོན་རྟགས་རེད། གོང་ས་མཆོག་འཛམ་གླིང་ཞི་བདེ་དེད་དཔོན་ཆེན་པོ་རེད། གོང་ས་མཆོག་ཁ་བ་གངས་ཅན་པ་ཡི་གཟི་བརྗིད་རེད། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག། ཞི་བདེའི་དེད་དཔོན་འདི་སུ་རེད། འཛམ་གླིང་དབུ་ཁྲིད་འདི་སུ་རེད། བོད་པའི་སྤོབས་པ་འདི་སུ་རེད། ཁྱེད་རང་གི་ཤེས་གི་ཡོད་པས། ཁྱེད་རང་གི་ཤེས་གི་ཡོད་པས། དེད་དཔོན་འདི་རྒྱལ་བ་ཁོང་རེད། དབུ་ཁྲིད་འདི་རྒྱལ་བ་ཁོང་རེད། སྤོབས་པ་འདི་རྒྱལ་བ་ཁོང་རེད། ཁོང་ནི་ང་ཚོའི་འཛམ་གླིང་འདི་ཉེན་ཁ་ལས་སྐྱབས་མཁན་རེད། གོང་ས་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་རེད། གོང་ས་མཆོག་ཁ་བ་གངས་ཅན་པ་ཡི་གཟི་བརྗིད་རེད། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག། གོང་ས་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་རེད། གོང་ས་མཆོག་ཁ་བ་གངས་ཅན་པ་ཡི་གཟི་བརྗིད་རེད། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག། བཀྲ་ཤིས་བདེ་ལེགས། དེ་རིང་བི་ཇ་པུར་ཆོས་རིག་འཛིན་སྐྱོང་མཐར་ཕྱིན་སློབ་མ་TCV་ལ་དུས་སུ་མཉམ་ཞུགས་བྱེད་ཀྱི་ཡོད་རེད། དེ་རིང་དངོས་གནས་བྱས་ན་TCV་གི་ཁོ་རང་ཚོ་མཛད་རིམ་ནང་ལ་འགྲོ་དགོས་ཡོད་རེད། དེ་རིང་གཙུག་ལག་ཁང་ལ་ནི་ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། ཕྱི་དྲིལ་ལས་ཁུངས། ཁོང་ཚོ་གི་འགྲེམས་སྟོན་གལ་ཆེན་པོ་ཅིག་འདུག་དེ་བྱེད་དུས་ཙམ་པ་ལ་ནི་ང་ཚོ་དེ་རིང་TCV་ལ་དགོངས་པ་ཞུ་ཞིག་བྱས་ན་ནི་ མར་གཙུག་ལག་ཁང་ལ་ང་ཚོ་ད་ལྟ་སྒྲུང་དེབ་མང་པོ་ཅིག་དང་འདི་ནས་ལྟ་ས་མང་པོ་ཅིག་འདུག་འདི་ཐོག་ལ་ང་ཚོ་ཕྲུ་གུ་ཅིག་འགྲོ་ཐུབ་ན་ཡག་པོ་འདུག་ལབ་ཀྱི་ནས་ཨ་ནི་ཊི་སི་ཝི་གི་དགོངས་པ་གནང་། དེ་བཞིན་ད་དེ་རིང་ང་ཚོ་གཙུག་ལག་ཁང་གི་ད་ལྟ་འགྲེམས་སྟོན་ཁང་ལ་སླེབས་བསྡད་ཡོད། ཨ་ནི་ཕྲུ་གུ་དེ་རིང་ཕྲུ་གུ་ཆ་ཚང་པ་མཉམ་ཞུགས་བྱེད་ཐུབ་མ་སོང་། ཕྲུ་གུ་ཕྱེད་ཀ་གི་ད་ལྟ་ཊི་སི་ཝི་ལ་ང་ཚོ་ལས་རིམ་ཅིག་ཡོད། དེ་ལ་མི་འདུག་རང་འདུག་རེད་འདུག་ཨ་ནི་ཕྲུ་གུ་ཕྱེད་ཀ་དེ་མར་ཁྲིད་བྱས་ནས་ནི་ད་ལྟ་ཤེས་རིག་ལས་ཁུངས་དང་འདི་ནི་དཔེ་མི་སྲིད་པའི་འགྲེམས་སྟོན་རྒྱ་ཆེན་པོ་ཅིག་གནང་འདུག་ཨ་ནི་དེའི་ཐོག་ལ་ང་ཚོ་མཉམ་ཞུགས་བྱས། དེ་རིང་ང་ཚོ་ལས་རིམ་གཙོ་ཆེ་ཤོས་དུས་སུ་བཞག་ཡོད། ཨ་ནི་ད་ལྟ་ཕྲུ་གུ་དེ་ཚོ་ཚང་མ་གི་སྒྲུང་དེབ་ཀློག་ཡ། ལྟད་མོ་ལྟ་ཡ། ཨ་ནི་ཅིག་སྦྱོང་ཡ་མང་པོ་ཅིག་འདུག་དེའི་ཐོག་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ལ། ཞུ་དགོས་རེད་བ། ད་ང་ཚོ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡོད་པའི་གི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ད་ང་ཚོ་ཤེས་རིག་ལས་ཁུངས་ལ་འབྲེལ་བ་ཡོད་པ་དེ་90་ལྷག་ཅིག་ཡོད་རེད་ལ། ཨ་ནི་ཁོ་རང་ཚོའི་གི་ཆེད་དུ་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་2019་ལོ་ལ་བསླབ་གཞི་རྩ་འཛིན་གཏན་འབེབས་གནང་རེད། ཨ་ནི་དེའི་གཞིར་བཟུང་ལ་ད་ང་ཚོའི་གི་ཀློག་དེབ་བསྐྱར་ཞིབ་བྱས་ནས་ཀློག་དེབ་རྩོམ་སྒྲིག་ཞུས་བྱས་ནས་ད་ལྟ་འཛིན་གྲྭ་སྔོན་འགྲོ་ནས་འཛིན་གྲྭ་བཞི་པ་བར་དུ་ང་ཚོ་རྩོམ་སྒྲིག་ཞུས་ནས་སློབ་གྲྭ་ཁག་ཚང་མ་ལ་ཨ་ནི་ཀློག་དེབ་ལྔ་ལྔ་ལྔ་ཨ་ནི་ཟེར་ནས་པར་ཕུད་ཕུལ་བ་རེད། དེའི་གི་དམིགས་ཡུལ་དེ་ག་རེ་ཞུས་པ་ཡིན་ན་སློབ་གྲྭ་ཁག་གི་ཀློག་དེབ་དེ་ཚོ་གཟིགས་བྱས་དེ་སོ་སོའི་འཛིན་གྲྭ་ནང་ལོགས་ལ་བེད་སྤྱོད་ཅིག་བཏང་། བེད་སྤྱོད་བཏང་བའི་ནས་ཨ་ནི་དེའི་སྒང་ལ་དགོངས་འཆར་ག་རེ་འདུག་འདི་ཆ་ཚང་ཅིག་ང་ཚོ་ཤེས་རིག་ལས་ཁུངས་ལ་གནང་བ་ཡིན་ན་མ་འོངས་པ་ལ་ང་ཚོའི་ཀློག་དེབ་འདི་ཚོ་བསྐྱར་ཞིབ་ཞུ་དུས་སྐབས་སུ་ཨ་ནི་རྣམ་པ་ཚོས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དགོས་མཁོ་ལ་དཔག་པའི་གི་ང་ཚོས་ཡང་བསྐྱར་སྒོ་ནས་བསྐྱར་ཞིབ་འདི་འདྲ་ཞུ་ཡས་ཀྱི་ང་ཚོས་རེ་བ་འདི་འདྲ་ཅིག་བཅངས་པ་རེད། ད་ཡིན་ན་ཡང་ང་ཚོས་ཀྱི་ཀློག་དེབ་བཀྲམ་ཚར་བ་ནང་ལོགས་ལ་དགོངས་འཆར་གནང་མཁན་དཔེ་དཀོན་པོ་ཅིག་ཆགས་བསྡད་ཤག་ད་ད་ལྟ་ང་ཚོ་འཛིན་གྲྭ་ལྔ་པ་ནས་བརྒྱད་པ་བར་དུ་ཀློག་དེབ་དེ་ཡང་བསྐྱར་ཞིབ་ཞུ་བཞིན་པ་རེད། དེའི་ཆེད་དུ་ཡང་ང་ཚོས་ཀྱི་དགོངས་ཚུལ་བསྡུ་ཡའི་ཆེད་དུ་ཨ་ནི་ང་ཚོ་ཟླ་ཤས་གོང་ནས་ཨ་ནི་གཟའ་མཇུག་སློབ་གྲྭ་ང་ཚོ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་བརྒྱུད་ནས་ཨ་ནི་ང་ཚོས་ཀྱི་དགོངས་ཚུལ་ཅིག་ད་ལྟ་བསྡུ་རུབ་ཞུས་དང་ཞུ་མུས་རུ་ཆགས་བསྡད་ཡོད་རེད། ད་འདི་ཀློག་དེབ་རྩིས་གཞི་དེ་ང་ཚོ་གི་ད་ཅིག་ང་ཚོ་དེ་ནས་རྩོམ་སྒྲིག་ཞུ་ཡས་རེད། དེ་ནས་པར་ཕུད་ལྔ་ལྔ་ཕུལ་བྱས་ནས་སློབ་གྲྭ་ཁག་གི་དགོངས་འཆར་དེ་ང་ཚོ་བྱུང་བ་ཡིན་ན་འདི་གཞིར་བཟུང་ང་ཚོ་སློབ་གྲྭ་ཁག་ལ་འདི་བྱས་བྱས་ཡིན་ན་ཡང་ད་འདི་ལས་མང་ང་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་གཟའ་མཇུག་སློབ་གྲྭ་ཚོས་ཀྱི་ཤེས་རིག་པར་ཁང་ནས་ཁ་ཐུག་འབྲེལ་བ་གནང་བྱས་མངགས་ཉོ་གནང་ཡ་དེ་རེད། ད་ད་གིན་ངེད་ཀྱིས་ད་སྒྲུང་དེབ་རིགས་རིན་མེད་འགྲེམས་སྤེལ་ཞུ་གི་ཡོད་ཞུ་ཡས་དེ་ད་ང་ཚོས་ཀྱི་གཟའ་མཇུག་སློབ་གྲྭ་ག་བ་ནས་ང་ཚོ་ལ་འདི་གསུངས་པ་ཡིན་ན་ཡང་དེ་ལ་དེབ་ག་ཚོད་དགོས་ན་ཡང་ང་ཚོ་ཆ་ཚང་ཅིག་རིན་མེད་ལ་ཕུལ་གྱི་ཡོད་རེད་ལ། ཡིན་ན་ཡང་ད་ང་ཚོ་གཟའ་མཇུག་སློབ་གྲྭ་ཚོའི་ངོས་ནས་ག་རེ་ཕུལ་དགོས་ཞུ་ན་དྲག་ལ་དེ་ཚོ་ཁོ་རང་ཚོ་ཕུལ་དགོས་ཡ་ད་ཁོ་རང་ཚོ་དེ་ཕེབས་ཡོད་ན་ཁོ་རང་ཚོ་བསྣམས་ཕེབས་ཡ་འོ་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད། ད་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་ཁག་དྲུག་ལ་ད་ང་ཚོ་གཞེས་ནིང་ལོ་ལ་འདི་ཟེར་ནས་རྣམ་པ་ཚོས་ཀྱི་འབོད་སྐུལ་གནང་བ་གཞིར་བཟུང་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་བརྒྱ་ཆ་100་རྒྱབ་སྐྱོར་ཞུས་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ལ་སྤུ་གུ་དེ་ཚོ་དེ་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོ་ཕེབས་དུས་སྐབས་སུ་ང་ཚོ་མཛད་རིམ་ཅིག་འདྲ་བང་བསྒྲིགས་ནས་ཕྱག་རོགས་ཅིག་ཞུས་པ་རེད། ད་འདི་རྣམ་པ་ཚོ་དཔེ་ཐུགས་བློ་བདེ་བོ་བྱུང་། ཚང་མ་ལ་ཅིག་ཚོར་བ་ཡག་པོ་བྱུང་ཡིན་ཙང་ད་ད་ལོ་ཡང་རྣམ་པ་ཚོས་ཀྱི་སྤུ་གུ་30་ལ་འདི་ཟེར་ནས་གོ་སྒྲིག་གནང་རོགས་ཞེས་ཞུས་ཙང་ང་ཚོ་ལས་ཁུངས་ངོས་ནས་ད་བདུན་ཕྲག་གཉིས་རིང་ད་ཐེངས་བོད་ཁྱིམ་ལ་བཞུགས་བྱས་ནས་འདི་གཡས་གཡོན་ལ་གཟིགས་སྐོར་ཕེབས་ཡ་དང་ཨ་ནི་དེ་གོ་སྟོན་སྐུའི་གོ་སྟོན་དང་འབྲེལ་བའི་གི་ལས་རིམ་ནང་མཉམ་ཞུགས་གནང་ཡ་ཆེད་དུ་དེ་འདྲ་བདུན་ཕྲག་གཉིས་བྱས། དེའི་རྗེས་མ་གི་བདུན་ཕྲག་གཉིས་དེ་ཆ་ཚང་ཞིག་ད་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཨ་ནི་ཅིག་གོ་རྟོགས་གསུང་བཤད་རེད། ཟབ་སྦྱོང་རིགས་རེད། ཨ་ནི་ལས་ཁུངས་ཁག་གཡས་གཡོན་ལ་གཟིགས་སྐོར་ཕེབས་ཡ་དང་རྡ་རམ་ས་ལ་གཡས་གཡོན་ལ་ང་ཚོ་ཚོགས་པ་སྐྱིད་སྡུག་ཞུ་དགོས་རེད་བ། ད་བསྟི་གནས་ཁང་མང་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་ལ་གང་ལྟར་ཚང་མ་ལ་རེ་རེ་འབྲེལ་བ་ཞུས་བྱས་ནས་དུས་ཚོད་སློང་བྱས་ནས་ཨ་ནི་བདུན་ཕྲག་གཉིས་ཀྱི་གང་ལྟར་ཕྱི་ཟླ་བདུན་པའི་ཚེས་22་ལ་ཨ་ནི་ང་ཚོ་འདི་ཟེར་ནས་མཇུག་སྒྲིལ་གྱི་ཡོད་ཆགས་ཀྱི་ཡོད་རེད། ད་ཆོས་རིག་འཛིན་སྐྱོང་ཁང་ངོས་ནས་ད་ང་ཚོ་ལ་འདི་ཟེར་ནས་འབོད་སྐུལ་གནང་བ་གཞིར་བཟུང་ང་ཚོས་ཀྱི་འདི་ཟེར་ནས་གོ་སྒྲིག་ཞུས་རེད། ད་ང་ཚོ་སློབ་གྲྭ་ཁག་གཞན་པ་ནས་ཀྱང་འདི་ཟེར་ནས་འབོད་སྐུལ་ག་རེ་གནང་བ་ཡིན་ན་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཕྱག་རོགས་ཞུ་གི་ཡོད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་འོང་། ད་རང་ཞོགས་ཀས་ང་ཚོ་དེ་དབུ་འབྱེད་མཛད་སྒོའི་སྐབས་སུ་ལ་ཨ་ནི་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་གིས་དཔེ་དེབ་ལྔ་འདི་ཟེར་ནས་དབུ་འབྱེད་གནང་བ་རེད། ཨ་ནི་དཔེ་དེབ་ལྔ་འདི་ད་ང་ཚོ་གི་ངོ་སྤྲོད་རུ་ཞུས་པ་ཡིན་ན་འདི་དང་པོ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྙིང་བསྡུས་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོ་པར་རིས་དང་བཅས་པ་བྱས་ཨ་ནི་སྔོན་འགྲོ་ཆུང་ཆུང་དེ་ཚོ་ལ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བར་དུ་ལ་ཀློག་ཡས་ཀྱི་མཛད་རྣམ་སྙིང་བསྡུས་ཅིག་ཆགས་བསྡད་རེད། འདི་དབུ་མེད་ནང་ལ་བྱས། ཨ་ནི་དེ་ནས་གཅིག་འདི་ནང་དོན་འདི་ད་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་འདི་དབུ་ཅན་ནང་ལ་བྱས་ཏོག་ཙམ་རྒྱས་པ་ཡོད་རེད། ད་འདི་ང་ཚོའི་གི་དམིགས་ས་འདི་འཛིན་གྲྭ་བཞི་པ་ལྔ་པ་ནས་བྱས་ནས་བརྒྱད་པ་བར་དུ་ལ་དམིགས་ནས་ཨ་ནི་མཛད་རྣམ་སྙིང་བསྡུས་ཅིག་ང་ཚོ་དེ་འདྲ་རྩོམ་སྒྲིག་ཞུས་ནས་ད་རིང་དབུ་འབྱེད་ཞུས་པ་རེད། ད་དེ་ནས་ང་ཚོ་གི་དེབ་གསུམ་ཅིག་ཡོད་རེད། དེབ་གསུམ་འདི་ཆ་ཚང་འདྲ་བོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་ཐོག་ལ་གཞི་བཞག་ནས་ཨ་ནི་སྒྲུང་དེབ་ཆགས་བསྡད་ཡོད་རེད་ལ། ད་ ད་རྩ་བའི་འདི་ང་ཚོ་ན་ནིང་སྤྱི་ཟླ་10པ་ནས་ང་ཚོ་གི་འདི་གསལ་བསྒྲགས་མང་ཚོགས་ལ་གསལ་བསྒྲགས་བཏང་ནས་ང་ཚོ་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་སྒྲུང་དེབ་ལ་ག་ས་སྒྲུང་དེ་འདྲ་ང་ཚོ་གི་རྩོམ་སྐུལ་ཞུས་པ་རེད། ད་ཡིན་ནའི་གི་ཧང་སང་ཡ་དེ་འདྲ་མང་པོ་རེ་བ་རྒྱབ་པ་ནང་བཞིན་ད་བྱུང་མ་སོང་། ད་གང་ཚོད་21 22ཅིག་འབྱོར་ནས་དེའི་ནང་ནས་ང་ཚོ་དྲག་འདེམས་བྱས་བྱས་ནས་ཨ་ནི་བཅུ་གྲངས་ཅིག་10ཅིག་ང་ཚོས་གི་ཕྱོགས་སྒྲིག་བྱས་བྱས་ནས་ང་ཚོ་སྒྲུང་དེབ་གསུམ། ད་སྒྲུང་དེབ་གསུམ་དེ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་སྒང་ལ་གཞི་བཞག་ནས་སྒྲུང་དེབ་འདི་ཆགས་བསྡད་ཡོད་རེད། དེ་ལྔ་དེ་ད་རིང་ང་ཚོ་མང་ཚོགས་ལ་དེབ་500 500 500 500 2500ང་ཚོ་གི་རིན་མེད་འགྲེམས་སྤེལ་ཞུས་ཡོད་རེད་ཞུ་ཡ་ཡིན། ཨ་ནི་སློབ་གྲྭ་ལ་ག་ཚོད་ཡོད་པ་ང་ཚོ་སློབ་གྲྭ་ནང་བྱས་སོང་། ཨ་ནི་ད་ལྟ་ཆོས་རིག་འཛིན་སྐྱོང་ཁང་གི་འབྲེལ་ཡོད་དང་འབྲེལ་ཡོད་ལས་བྱེད་འགན་འཛིན་སློབ་ཕྲུག་དེ་འདྲ་ཕེབས་ཡོད་ཙང་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་སློབ་གྲྭ་དྲུག་དང་བོད་རིགས་སྤྱི་མཐུན་ཚོགས་པའི་སློབ་གྲྭ་གཅིག་རྣམ་པ་ཚོ་སློབ་གྲྭ་རེ་རེ་ལ་ང་ཚོ་འདི་དཔེ་དེབ་གསུམ་གསུམ་གསུམ་བྱས་ནས་15 15རེད་བ་ལ། དེ་འདྲ་བྱས་ནས་ཨ་ནི་ཕུལ་བཞག་ཡོད། གཟའ་མཇུག་སློབ་གྲྭ་ད་ལྟ་འགའ་ཤས་འགའ་ཤས་དེ་ཕེབས་མཁན་འདུག་ཁོ་རང་ཚོ་ལ་ང་ཚོ་ཕུལ་གི་ཕུལ་གི་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ང་ཚོ་འདི་དྲ་ཐོག་ནས་ད་ཕུལ་ཐུབ་ཡ་མེད་ཙང་ཇ་ལག་ཕུལ་ཐུབ་ཀྱི་མེད་ཙང་ད་དེ་ཕེབས་མཁན་ཚོ་ལ་ང་ཚོ་གིས་འདི་འགྲེམས་སྤེལ་ཞུས་ཡོད་རེད། ད་རྒྱ་གར་དང་བལ་ཡུལ་ནང་ལ་ཡོད་མཁན་འདི་ཚོ་ཐུགས་ཁྲལ་གནང་དགོས་ཀྱི་མ་རེད། ཆ་ཚང་ཅིག་ཤེས་རིག་པར་ཁང་གི་ངོས་ནས་ཚང་མ་སློབ་གྲྭ་ལ་འབྱོར་ཡོང་གི་རེད། ང་ཚོའི་སྔོན་བྱོན་དེ་སུ་